ཕྱི་ལོ་1959ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཕྱིས་སུ་བོད་ཀྱི་བུད་མེད་རྣམས་ནས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་ནས་ད་བར་ལོ་ངོ་65འཁོར་གྱི་ཡོད་རེད། དེ་རིང་རྣམ་པ་ཚོས་གཟིགས་བཞིན་པ་བཞིན་གཙུག་ལག་ཁང་གི་ནང་ལོགས་ལ་ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོའི་རྡོ་རིང་རྗེས་དྲན་གྱི་མདུན་ཐང་ལ་བུད་མེད་རྣམས་འཛོམས་བྱས་ཉིན་མོ་དེ་སྲུང་བརྩི་གནང་གི་ཡོད་རེད། མཛད་སྒོ་གྲུབ་མཚམས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་མེག་ལོར་ནས་ཀ་ཅ་རི་བར་དུ་ལ་ཨ་ནི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། ཡིན་པས་ན་དེ་རིང་མཛད་སྒོའི་ཐོག་ལ་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ད་རེས་བུད་མེད་ཀྱི་ལས་འགུལ་དེའི་ནང་བུད་མེད་ཧ་ཅང་གི་ཉུང་ཉུང་ཞིག་མཉམ་ཞུགས་གནང་བ་དེ་ལ་བློ་ཕམ་ཡོད་ལབ་ནས་ཨ་ནི་སྐད་ཤུགས་ཆེན་པོའི་ངང་ནས་དུ་གསུངས་གནང་སོང་། རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡང་ང་ཚོ་ཆོལ་གསུམ་བོད་མི་ཚང་མ་གིས་དངོས་གནས་རང་རྒྱལ་ཁབ་དང་མི་རིགས་ཀྱི་བློས་བཏང་གཏང་རྒྱུ་དེ་ཚོ་ང་ཚོ་དྲན་པ་བརྗེད་མེད། ང་ཚོས་ད་ལྟ་བོད་ནང་ལ་ང་ཚོའི་གཞིས་ལུས་སྤུན་ཟླ་རྣམས་དམྱལ་བ་མི་ཡུལ་ལ་མྱངས་བསྡད་ཡོད་རེད། དེ་ཚོར་བ་དེ་ང་ཚོ་སྟོན་ཡས་ཉིན་མོ་ཆགས་བསྡད་ར། དེ་དངོས་གནས་གོ་སྐབས་ལེན་དགོས་དེ་ཚང་མས་གལ་ཆེན་པོ་དང་། ད་ནང་བཞིན་གྱི་ཚང་མས་ཀྱི་དུས་ཚོད་དེ་དྲན་དགོས་ཡ། ཁོང་ཚོ་ལ་ཡ་དངོས་གནས་མཆོད་མེ་མཆོད་མེ་ནས་ཕུལ་དགོས་ཡ་དེ་འདྲས་ཀྱི་ཉིན་མོ་ཆགས་བསྡད་ཡོད་རེད་བ། དེ་ནི་དེ་རིང་དེ་ཉུང་ཉུང་འདྲ་བོ་ཞིག་ལ་བློ་ཕམ་འདྲ་བོ་བྱུང་། ཡིན་ནའི་ང་ཚོ་སེམས་ཤུགས་ཆག་ཡ་རྩ་བ་ཉིད་ནས་མེད་ཞུ་ཡ་རེད། Stop repression! United Nations! ད་གཞོན་སྐྱེས་ཆེན་པོ་ཆགས་ན་དེ་རིང་འདིར་ཚོར་བ་ག་རེ་བྱུང་སོང་། མི་ཉུང་ཉུང་ཞིག་སླེབས་འདུག་ང་སེམས་པ་འདི་སྐྱོ་སོང་ར། ཡིན་ནའི་ང་གང་ཐུབ་ཐུབ་སྐད་རྒྱག་ཡ་གི་ཆོས་ད་འདི་བྱས་ཡོད། ད་གང་ཐུབ་ཐུབ་སྐད་རྒྱག་ཡ་ཡིན་ར། བོད་མི་ཚོགས་པ་ཡི་ལབ་པ་ནང་བཞིན་གང་ཐུབ་ཐུབ་སྐད་རྒྱག་ཐུབ་པ་བྱས། ཡང་ཁྱེད་རང་གཞོན་སྐྱེས་ཤིག་ར། ད་ཅིག་ཅིག་ལ་ཇི་མ་འོངས་པ་ཡ་ཆེན་པོ་ཆགས་སོང་པ་ཡ་ཅིག་ད་ལྟ་མཉམ་ཞུགས་བྱས་ནས་ཚོ་ག་ཚོད་གལ་ཆེན་པོ་གཟིགས་འདུག་འདི་ད་གལ་ཆེན་པོ་དཔེ་ད་ང་ཚོ་སྐད་རྒྱག་ཡ་ད་གལ་ཆེན་པོ་ར་ར། འོ་དེ་རྗེས་མ་ཆེན་པོ་ཆགས་ར་ང་རང་ཡང་གང་ཐུབ་ཐུབ་འདི་ལས་ད་བོད་མི་ཚོགས་པ་མཉམ་དུ་ཨ་ནི་གང་ཐུབ་ཐུབ་སྐད་རྒྱག་ཐུབ་པ་བྱས། བུད་མེད་ཉིན་མོ་འདི་གལ་ཆེན་བརྩི་དགོས་རྒྱུ་མཚན་འདི་གཙོ་བོ་དེ་བོད་ནང་ལོགས་ལ་ཡོད་པའི་སྤྱི་ལོ་1959འི་ལོ་ལ་ཡ་3པའི་12ཉིན་མོ་དེ་བུད་མེད་སྟོང་ཚོ་མང་པོ་གིས་རང་གི་རྒྱལ་ཁབ་དང་མི་རིགས་ཀྱི་དོན་ལ་ཡ་རང་སྲོག་དོར་བྱས་ཨ་ནི་སྒེར་ལངས་བྱས་པའི་ཉིན་མོ་དེ་ད་ང་ཚོ་གི་དུས་དྲན་སྲུང་བརྩི་དེ་ནམ་ཡང་བྱེད་མི་དགོས་པའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་ཅིག་འགའ་རེ་ཕྱི་རྒྱལ་ལ་ཕེབས། འགའ་རེ་སོ་སོ་གི་ཨ་ནི་ཅིག་ཕེབས་མ་ཐུབ་པའི་གནས་སྟངས་འདི་གས་འདི་བསམ་བློ་བཏང་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡས་ཡིན། དེ་རིང་གོམ་བགྲོད་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་བཙུན་མ་རེད། སློབ་ཕྲུག་ཁག་ཅིག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བཀའ་འདྲི་ཞུས་པའི་སྐབས། ད་མང་ཆེ་བ་ཅིག་པར་ཆས་ལ་ངོ་ཚ་བའི་རྐྱེན་གྱིས་བཀའ་མོལ་གནང་ཐུབ་ཀྱི་མི་འདུག་སྟེ། ཡིན་པས་ནས་ཚོར་བ་དེ་དེ་རིང་གི་ལས་འགུལ་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་མཁན་དེ་ཧ་ཅང་གི་ཉུང་ཉུང་ཡོད་པ་དེ་ལ་བློ་ཕམ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་སྤྱི་བཏང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྒྱལ་སྤྱིའི་རང་དབང་ཁང་པའི་གི་ངོས་ནས་སྙན་ཐོ་བཏོན་པའི་ནང་ལོགས་ལ། ཨ་ནི་བོད་དེ་ཕྱི་ལོ་2023ལོ་ནང་འཛམ་གླིང་ནང་ལོགས་ནས་རང་དབང་གནས་སྟངས་སྡུག་ཤོས་དེ་ལ་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།